ངས་རྟག་པར་བརྙས་བརྐོས་ཞིག་ཞུ་གི་ཡོད། འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་ཚེ་འདོད་ན་ཚེ་ལྷ་སྒྲུབ་ཡག་འདུག་ནོར་འདོད་ན་ནོར་ལྷ་སྒྲུབ་ཡག་འདུག་དབང་སྡུད་འདོད་ན་དབང་སྡུད་ཀྱི་ལྷ་སྒྲུབ་ཡག་འདུག་སོ་སོའི་མ་དགའ་སའི་དགྲ་འདུལ་ཡག་ལ་ཡ་མངོན་སྤྱོད་སྒྲུབ་ཡག་འདུག་མངོན་སྤྱོད་ཀྱི་ལྷ་སྒྲུབ་ཡག་འདུག་ལྷ་མཆེ་བ་གཙིགས་བསྡད་པ་དེ་ཚོ་ཞིབ་འབྲི་ག་ཚོད་སྒྲུབ་ཡག་འདུག་ག་དེ་ཡིན་དེ། འགྲོ་སྟངས་དེ་ཧ་ལམ་ཚེ་འདི་གཞན་ཞིག་ནས་ལྷག་པའི་ལྷས་སྦྱིན་གྱི་ཡོད་རེད། ཤེས་རབ་དེ་ལྷག་པའི་ལྷས་སྦྱིན་གྱི་ཡོད་བཟོ་རེད། ནོར་དེ་ལྷག་པའི་ལྷས་སྦྱིན་གྱི་ཡོད་བཟོ་རེད། འདུག་ག་དཔེ་ཕར་འདུག་སེ་རོགས་བྱེད་འདུག་ག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་དེ་འདྲ་རང་བཤད་ཀྱི་ཡོད་མ་རེད་ད། འཇིག་རྟེན་བཀོད་པ་པོ་ག་ཚོད་མཐར་ཐུག་དེ་འཇིག་རྟེན་བཀོད་པ་པོས་བཀོད་པ་རེད་དེ། ཡིན་ནའི་ང་རང་ཚོ་སོ་སོ་བྱ་བ་དེ་ཅིག་སྐོང་དགོས་ཟེར་ཅིག་བཤད་ཀྱི་འདུག་ག་ང་ཚོས། དངོས་གནས་བྱས་ན། བྱམས་ཀྱི་བྱང་ཆུབ་ཀྱི་སེམས་སྒོམ་དང་། འདི་ལས་ལྷག་གི་ཚེ་སྒྲུབ་ག་རེ་ཡོད། བྱམས་ཀྱི་བྱང་ཆུབ་ཀྱི་སེམས་སྒོམ་དང་། དེ་ལས་ལྷག་པའི་ཨ་ནི་བསོད་ནམས་རྒྱས་ཡ་ག་རེ་ཡོད། བསོད་ནམས་རྒྱས་ན་ནོར་ཡོང་གི་རེད་པ། ང་རང་བཞིན་འདི་བཞིན་ཡིན་དུས། ཚེ་སྒྲུབ་འདོད་ཀྱི་འདུག་ན་བྱང་ཆུབ་ཀྱི་སེམས་སྒོམ། ནད་ན་ཚ་སེལ་ཡ་ཅིག་དགོས་ཀྱི་འདུག་ན་བྱང་ཆུབ་ཀྱི་སེམས་སྒོམ། རྒྱུ་ནོར་ལོངས་སྤྱོད་དབང་ཐང་དགོས་ཀྱི་འདུག་ན་བྱང་ཆུབ་ཀྱི་སེམས་སྒོམ། གལ་སྲིད་དགྲ་འདུལ་ཡག་བྱེད་པ་ཡིན་ན་བྱང་ཆུབ་སེམས་སྒོམ་དང་། དེ་རེད་པ། དངོས་གནས་ཡག་པོ་བསམ་བཏང་བ་ཡིན་ན། བྱང་ཆུབ་སེམས་ཟེར་དེ་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐར་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར་དེ་དངོས་གནས་བྱང་ཆུབ་སེམས་རེད་ཤག་བྱང་ཆུབ་སེམས་སྟོང་ཉིད་ལྟ་བ། དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་རང་ཚོ་ཧབ་ཁ་ལ་ཡ། འདི་ཚོའི་གྲས་དེ་གལ་ཆེན་ཆུང་སྲིད། ཕྱི་རོལ་གྱི་ཡུལ་གཅིག་ལ་ཡ། འདིས་དངོས་གྲུབ་གནང་གི་རེད། དེས་བྱིན་རླབས་གནང་གི་རེད་ཟེར་ནས་སོ་སོས་བསམ་བློ་གཏོང་ཡ་དང་སོ་སོས་ཉམས་ལེན་བྱེད་ཡ་དེ། སྣང་ཆུང་ཆུང་རེད་བྱས། ཕ་ཁ་ཅིག་ནས་ཅིག་རག་ཡ་རེད། ཕ་ཁ་ཅིག་ནས་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་བཟོ་ཞིག་འདུག་ག་དེ་ལས་ལོས་པ་མེད་ནས་ཡག་པོ་ཞིག་མི་འདུག་ག་དེ་ཡིན་ན་ང་རང་ཚོ་མང་ཆེ་ཅིག་ཨེ་ནི་ཅིག་སོ་སོས་ཅིག་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་བྱེད་ཡག་གི་བསམ་བློ་ཟེར་མེད་དེ་ངས་དོ་སྣང་ཟེར་མེད་དེ་བ། ཕ་སི་བླ་མ་ལ་སྐྱབས་འཇུག་ཞུས། དགེ་འདུན་ལ་བསྙེན་བཀུར་ཞུས། སྐྱབས་འཇུག་ཞུས་བྱས་ཨེ་ནི་ནད་ན་ཚ་ཚང་མ་དྲག་ཐུབ་ཡག་རེད་ཟེར། ད་འདི་ཕྱི་གཏན་འདུན་གྱི་སྙིང་པོ་སྒྲུབ་ཐུབ་ཡག་རེད་ཅིག་རེ་བ་རྒྱབ་བསྡད་ཡག་དེ་ཕལ་ཆེར་ནོར་རེད། ད་ང་ནོར་རེད་བསམ་དྲན་ཡོད། བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཞེས་གསུངས་བཞག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས། སོ་སོ་སོ་བསམ་བློ་བཏང་ནས་སེམས་འདུལ་ཡ་ཅིག་ད་སེམས་འདུལ་ན་བདེ་སྐྱིད་ཡོང་ཡ་དང་སེམས་མ་འདུལ་ན་སྡུག་བསྔལ་ཡོང་བསྡད་ཡ་ཅིག་གཙང་སོ་སོ་རང་ལ་ཐུག་བསྡད་པ་འདི་བསམ་བློ་བཏང་ནས་བྱེད་རྒྱུ་རེད་མ་གཏོགས། སོ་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 དེ་འགུལ་སྐྱོད་ག་གེ་རྒྱབ་མི་དགོས། ཡེ་སི་དེ་ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པ་དེའི་འདི་གི་པའི་དུས་རྟག་ཏུ་ང་ཚོ་གཟིགས་བཞིན་པ་འདིའི་ཐོག་ནས་ཨེ་ནི་འདོད་དོན་ཐམས་ཅད་ལོ་འདི་ནས་མར་ཡོང་གི་ཡོད་པ་སོ་བསམ་བཏང་ཏན་ཏན་ནོར་བ་རེད་བསམ་དྲན་གྱི་འདུག་ག